རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་ནས་དེ་རིང་ཕྱི་ཚེས་31་ནས་ཇི་ལྟར་ཉིན་གཉིས་རིང་ལ་ཨ་ནི་བོད་དོན་ཞུ་གཏུག་སྐོར་ལ་འདུག་སེ་བྱས། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནང་ལོགས་ལ་འདུག་སེ་བྱས་ཞུ་གཏུག་སྐྱོན་གར་ཕེབས་ཡོད་རེད། བྱས་ཙང་དེ་ཡིས་ད་ད་རེས་བོད་དོན་ཞུ་གཏུག་ཐེངས་དྲུག་པ་དེ་ཆགས་ཀྱི་འདུག་ད་རེས་འདིའི་ནང་ལ་ད་ཁྱོན་བསྡོམས་ནས་ད་མངའ་སྡེ་20་རྩ་གྲངས་ནང་ནས་མི་གྲངས་100་ལྷག་ཙམ་འདུག་སེ་ཕེབས་ཤག་ཨ་ནི་ད་རེས་ང་ཚོ་ད་ལྟ་དེ་འབྱོར་ས་དེ་ཨ་ནི་རྒྱལ་སྤྱིའི་ག་ཟེར་རེད། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནང་གི་ནིའུ་ཡོག་གྲོས་ཚོགས་འཐུས་མིའི་ལས་ཁུངས་ཀྱི་མདུན་དེ་འདུག་སེ་འབྱོར་བསྡད་ཡོད། བྱས་ཙང་ནིའུ་ཡོག་གྲོས་ཚོགས་འཐུས་མི་དེ་ལ་ནིའུ་ཡོག་ས་གནས་ནས་ཨ་ནི་བོད་མི་བཅུ་གྲངས་ཅིག་ཕེབས་ནས་དེ་འདུག་སེ་ཞུ་གཏུག་གནང་གི་འདུག་བྱས་ཙང་ཁོང་རྣམ་ཚོ་ཞུ་གཏུག་གྲུབ་ནས་ད་ཕ་གིའི་ག་ཟེར་རེད། ད་ད་རེས་ཀྱི་ཕ་གིའི་ཞུ་གཏུག་ལས་དོན་འདི་ཡག་པོ་ཞེ་དྲག་བྱུང་ཟེར་ཁོང་རྣམ་ཚོས་དགའ་ཚོར་ཆེན་པོ་གནང་གི་འདུག་དེ་མཇལ་འཕྲད་ཡག་པོ་ཞེ་དྲག་བྱུང་སོང་། ང་ཚོ་ནིའུ་ཡོག་ཁ་སང་ཅིག་མཉམ་དུ་རུག་རུག་བྱས་ནས་ཡར་བཅར་བ་ཡིན། ཨ་ནི་དོན་ཚན་ཁག་ལྔ་ལ་འབོད་སྐུལ་ཞུ་ཡས་འདུག་ད་ག་དོན་ཚན་ལྔའི་ཐོག་ལ་ཨ་ནི་བཀའ་མོལ་ཞུ་ཡས་བྱུང་སོང་། ལགས་ལགས་སོ། ང་རང་ཚོ་བཀའ་མོལ་གནང་པའི་སྐབས་ལ་ཁོང་རྣམ་ཚོའི་ངོས་ནས་ཅིག་ངོས་ལེན་ག་འདྲ་རེ་གནང་གི་འདུག་ཁོ་རང་བོད་པའི་ཐོག་ལ་རྒྱུས་ཡོད་ཡག་པོ་ཞེ་དྲག་འདུག་ཡིན་ནའི་ཁོ་རང་ད་ལྟ་ནིའུ་ཡོག་གི་འཐུས་མི་དེ་ཁོ་རང་སྤྱི་བཏང་གི་ཆབ་སྲིད་ཀྱི་དེ་ནང་གི་མི་ཝེ་ཟེར་མི་འགྲོ་གྲོན་དང་འཆར་གཞི་སྐོར་གྱི་ཁོ་རང་སྡེ་ཚན་དེ་རེད་ཤག་ཡིན་ནའི་བོད་དོན་ཐོག་ལ་ཡག་པོ་མཁྱེན་གྱི་འདུག་ང་མིང་རིན་ཆེན་སྒྲོལ་མ་ཡིན། ཨ་ནི་ང་ནིའུ་ཡོག་ནས་སླེབས་ཡིན། ལགས་སོ། ད་ད་རེས་ཁྱེད་རང་འདིར་ཕེབས་པ་ཐོག་མ་ཡིན་ན་ག་འདྲ་ཡིན་ན། ཐེངས་དང་པོ་ཡིན་ན་ག་འདྲ་ཡིན་ན། It's second time རེད་དེ་རིང་སླེབས་ནས། ཨ་ནི་ཧ་ད་རང་ང་ཚོ་ནང་ལོགས་ཊོང་ཀོ་མཉམ་དུ་འགྲོ་རེད། And it was a very good first meeting. He was very understanding. He was listening towards us. And, you know, being a young child here and being an American Tibetan American citizen, it's always nice to support Tibet and, you know, raise awareness, especially when I'm such a young girl. You know, I'm only in high school. It's my last year. So it was good to, you know, always, like, let them people know that there's youngsters, you know, always, you know, they're fighting for Tibet, even though, you know, in Tibet that they can't. There is people here supporting them. So it was a really good meeting. ནོ། ང་ཚོ་ད་རེས་དེ་ཕེབས་ནས་ད་གཙོ་བོ་ག་རེ་སྐོར་ལ་བཀའ་མོལ་གནང་ཡོད་ན། ད་ང་སྡེ་ཚན་ལྔ་རེ་གྲ་སྒྲིག་གནང་ཤག་རོ། ད་ངའི་དམིགས་བསལ་དེ་ད་ངས་ང་ཚོའི་Radio Free Asia གི་དེ་བྱས་ལ། VOA གི་དེ་ལ་ཡ་དེ་དཔེ་གལ་ཆེན་པོ་ཞིག་ཡོད་རེད་བ། གང་ཡིན་ཟེར་ན་ང་ཚོ་བོད་ནང་ལ་ཡ་ད་དེ་གསར་འགྱུར་དེ་ན་བོད་དང་ཕྱི་མི་བོད་ནང་དང་ཕྱི་རྒྱལ་ལ་བཞུགས་པའི་བོད་རིགས་རྣམ་པ་གི་ད་འབྲེལ་གཏུག་བྱེད་ས་ཡིན་ན་འབྲེལ་གཏུག་བཤད་ས་ཟེར་ན་ད་འདི་མེད་ན་བྱེད་ཐབས་ཅིག་ཡོད་མ་རེད་བ། འདི་སོང་ཙང་འདི་ལ་ཡ་ཐུགས་རྗེ་གཟིགས་ཆེ་རྒྱབ་སྐྱོར་གནང་ཡ་དང་རྒྱུན་ནས་ད་གནང་དང་གནང་བཞིན་པ་རེད། ཡིན་དུས་འདི་ལས་ལྷག་ཙམ་ཞིག་ཅིག་བྱས། འདི་གཞི་བཟུང་གི་ཨ་རི་གི་ཡང་དཔལ་འབྱོར་རོགས་རམ་གནང་ཡ་ཆེད་དུ་ཡ་སློབ་སྦྱོང་ལ་ཡ་ཅིག་གནང་གི་འདུག་འགྲོ་སོང་བཏང་ན་འདི་གའི་ཐོག་ལ་གང་ཡིན་ཟེར་ན་ང་ཚོ་བཙན་བྱོལ་ལ་སླེབས་པའི་རྗེས་ལ་གཞོན་སྐྱེས་ཚོ་ལ་ཡ་སློབ་སྦྱོང་གི་གོ་སྐབས་དེ་ཡག་པོ་མེད་པའི་རྐྱེན་གྱིས་འདིའི་ཐོག་ལ་ཐུགས་རྗེ་གཟིགས་ཡང་ནས་ཡང་དུ་གནང་རོགས་གནང་ཞེས་དེ་ཡ་འབོད་སྐུལ་ཞིག་ཞུ་ག་བཅར་ཡིན་ལགས། ཨོ་ད་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ནི་ང་ད་ལྟ་བུ་མང་ནས་ཡིན། ང་གི་མིང་ལ་སྐལ་བཟང་རྗེ་རྗེ་ཁྲི་ལབ་གི་ཡོད། ང་ཚོ་ནང་ནས་ད་རེས་ཀྱི་བུ་མང་ནས་ད་རེས་མི་མང་ཤོས་ཅིག་ཡིན། མི་བདུན་ཙམ་སླེབས་བསྡད་ཡོད། སྤྱིར་བཏང་གི་ད་ང་ཚོ་ལོ་རྟག་པར་མ་ཆད་ཡོང་འདུག་གི་རེད་ན་གཉིས་གསུམ་དེ་འདྲ་རེད། ད་ལོ་མང་ཤོས་ཅིག་སླེབས་བསྡད་ཡོད། ཡིན་ན་ད་དེ་ང་ཚོ་སྤྱི་ཡོངས་ཀྱི་ཆ་བཞག་ན་འདི་ནང་ལ་ང་རང་འདྲ་ཅིག་ན་ད་རྙིང་པ་འདྲ་ཅིག་རེད། དེ་ཡིན་དུས་ངོ་ཤེས་པ་དེ་ཚོ་ཞེ་དྲག་མི་འདུག་ཡིན་ན་གསར་པ་མང་པོ་ཞེ་པོ་སླེབས་འདུག་ལོ་ཆུང་བ་ཅིག་ཡོད་རེད་བ། དེ་དཔེ་ཡག་པོ་རེད་བསམ་གི་འདུག་ཁོ་རང་ཚོ་གི་ཅིག་མ་འོངས་པ་ལ་ཁོ་རང་ཚོ་བོད་ཀྱི་གནས་སྟངས་དེ་ཁོ་རང་ཚོ་འགན་འཁུར་དགོས་ཡ་ཡོད་ཙང་ནས་དེ་ཡིན་དུས་དོ་སྣང་བྱས་ནས་སླེབས་རེད་བ་ལ། དེ་དཔེ་མ་སྲིད་ཡག་པོ་ཅིག་རེད་བསམ་གི་འདུག་ལོ་ཆུང་ཆུང་མང་པོ་སླེབས་ཤག་ཨོ་དེ་དངོས་གནས་དྲང་གནས་ད་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་དེ་གལ་ཆེན་པོ་ཡིན་པ་དང་འགྲོ་བ་མིའི་ཐོབ་ཐང་ཡིན་པ་གཞིར་བཟུང་གི་སོ་སོ་རང་ཉིད་ཀྱིས་ཡིན་ན་འགན་ཅིག་འཁྱེར་ནས་རྩོད་ལེན་བྱས་ཡིན་ན་བྱོས་ས་འདུག་བྱེད་ཆོག་གི་འདུག་བསམ་ཡ་དེ་འདྲའི་གི་ཚོར་སྣང་ཆེན་པོ་ཞིག་སྐྱེས་སོང་། དེ་སྔ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་ཕལ་ཆེར་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་བསྡད་ཀྱི་ཡོད་དེ་ཡིན་ན་ཅིག་རྩོད་གླེང་དང་རྩོད་སྟངས་དེ་ཅིག་ག་འདྲ་འདྲ་བོ་བྱེད་དགོས་ཅིག་མ་ཤེས་ནས་བསྡད་བསྡད་མཁན་མང་པོ་ཡོད་རེད་བསམ་གི་འདུག་ང་རང་དང་ང་རང་འདྲ་བོ་བསྡད་ཡོད་ཙང་ཨ་ནི་ཅིག་འཐུས་མི་གོང་འོག་འཐུས་མི་ག་འདྲ་ཞིག་ན་སོ་སོ་བཅར་ཆོག་ཡ་དང་སོ་སོ་དེ་གི་ས་ཁོངས་ཀྱི་འཐུས་མི་ཡིན་པའི་ཙང་དེ་གི་བདེ་སྡུག་དང་དཀའ་ངལ་ཞུ་ས་ཅིག་འདུག་ཞུ་ཆོག་གི་འདུག་ཞུ་དགོས་ཀྱི་འདུག་བསམ་ཡ་གི་དེ་ཚོར་བ་ཆེན་པོ་ཞིག་སླེབས་སོང་ལགས། ལགས་སོ། ང་ད་ལྟ་ཝ་ཤིང་ཊོན་སི་ཡ་ཊལ་ཝ་ཤིང་ཊོན་ནས་རེད་ད། ཨ་ནི་ང་ཚོ་འདི་ཡོང་ཡ་དེ་ལ་བི་ད་ང་ཚོ་ལོ་རྟག་པར་རེད། འདི་འགོ་བཙུགས་གོ་ལི་ད་ལྟ་བར་དུ་ང་ཚོ་སི་ཡ་ཊལ་ནས་ཡོང་ཡོད་རེད། ལོ་གཅིག་ག་གཅིག་ག་ཆུན་མ་གཏོགས་རྟག་པར་ཡོང་དགོས་པ་རེད། ད་ང་ཚོ་ཅི་ཐུབ་ཡ་ཕྱི་ལོགས་ནས་ཅི་ད་བོད་ནང་ཕ་ཅིག་འགྲོ་བ་མིའི་ཐོབ་ཐང་གི་སྐོར་ཡིན་ན་འདྲ་གི་ག་རེ་ཅི་ཐུབ་ན་ཨ་མི་རི་ཀ་ཁོ་རང་བ་ཅིག་གོ་སྐབས་ཡག་པོ་ཅིག་ཡོད་དེ་ང་ཚོ་ཟིན་ཡ་དེ་གལ་ཆེན་པོ་ཞིག་རེད་བསམ་རེད་བ། ཨ་ནི་ང་རང་ཐེངས་གསུམ་པ་མིན་འདི་ཡོང་བ་ཡིན། ཨ་ནི་ང་ཚོ་ཅིག་ དཔལ་འབྱོར་གྱི་ལ་ཁ་ནས་རོགས་རམ་བྱས་ན་འདྲ་གི། ཨ་ནི་དཔལ་འབྱོར་ལ་ཁ་རོགས་རམ་བྱས་དེ་ང་ཚོ་ད་Radio Free Asia, Voice America ཨ་ནི་ཅིག་སློབ་ཡོན་གྱི་སྐོར། ཨ་ནི་རྒྱ་གར་ཡིན་ན་ང་ཚོ་སྐྱབས་བཅོལ་ད་སྨན་བཅོས་དེ་རོགས་དགོས་ཡ་དང་དཔལ་འབྱོར་མང་པོ་དགོས་ཡོད་རེད། ཨ་ནི་དེ་འདྲ་གི་ཕན་ཐོགས་ཡོད་རེད། ཨ་ནི་དེ་མ་གཏོགས་ད་ལྟ་མི་5000་འདྲ་ཟིག་རྒྱ་གར་དང་ནེ་པ་ལི་ནས་ཨ་རི་གི་སྔོན་མ་ཅིག་ག་ད་ང་ཚོ་ལེན་གིན་ཟེར་བ་འདི་resolution ཚང་མ་ཐག་བཅད་ད་ལྟ་ལེན་མ་ཐུབ་ཅིག་ད་བ་ད་དེ་ཡང་བསྐྱར་སྐུལ་མ་གནང་ཡ་ཅིག་དེ་ག་ཨ་མི་རི་ཀ་གི་སྐུ་ཚབ་གཞུང་ཚབ་ཁང་ད་པེ་ཅིན་ན་ཡོད་རྒྱུ་ཁོང་གི་མུ་མཐུད་ནས་ཡང་ང་ཚོ་འགྲོ་བ་མིའི་ཐོབ་ཐང་ལ་དེ་རྒྱ་མི་ལ་ཅིག་ག་རེ་ཟེར་དགོས་ན་ནུས་ཤུགས་སྤྲད་ནས་རེད་བ། ཇེ་བཟང་བཏང་ཡ་དེ་འདྲ་ད་འབོད་སྐུལ་བྱེད་ཡ་ཡོང་བ་རེད། ཚོགས་འདུ་དཔེ་ཡག་པོ་བྱུང་སོང་། ཙང་ད་ཇིམ་མེ་ཐི་སི་ཁོ་རང་ད་ཞུ་མི་འདུག་ཤོན་ལབ་ཞིག་འདུག་ཁོ་རང་གི་secretary ཡིན་ས་རེད། ཁོ་རང་ཡིན་བཀའ་མོལ་བྱུང་ན་ཁོ་རང་གང་ཐུབ་ཐུབ་རོགས་པ་བྱེད་ཀྱི་ཡིན་ལབ་སོང་། ཁོ་རང་ད་གཞོན་གཞོན་ཞིག་ལོ་31་བྱས། ཨ་ནི་ང་རང་ཚོ་གི་བོད་ལོ་རྒྱུས་ཚང་མ་ཤེས་ཡོད། ཁོ་རང་ཡུ་ཊ་ང་ཚོ་བསྡད་ས་འགྲམ་འགྲམ་ཞིག་ཨ་ནི་ང་ཚོའི་གི་ཡང་ད་ཡུ་ཊ་གི་ཡང་ད་པེ་མེ་ལ་ཨེན་ཌར་སན་ལ་སྐྱེ་དམན་ཞིག་ལྟོས་ནས་ང་ཚོ་རྒྱབ་སྐྱོར་ག་དུས་ནས་རྒྱབ་སྐྱོར་བྱེད་ངེས་ཞིག་བྱས། མོ་རང་ཁོ་རང་ཡག་པོ་ངོ་ཤེས་འདུག་སྔོན་མ་ཇིམ་མེ་ཐི་སན་ཁོ་རང་ཐེངས་མ་གཅིག་ཕ་གི་ང་ཚོ་གི་ཚོགས་པའི་གི་དེ་འཁྲུངས་སྐར་དུས་ཆེན་ལོ་གསུམ་གྱི་སྔོན་འཁྲུངས་སྐར་དུས་ཆེན་དེ་ཁོ་རང་ཕ་གི་ཕེབས་སོང་། ཕེབས་ནས་ང་ཚོ་མཉམ་པོ་བཀའ་མོལ་ཡག་པོ་བྱས། ད་ཡིན་ནའི་ཁོ་རང་ད་མཇལ་མ་སོང་། ཡིན་ནའི་ཤོན་ཁོ་རང་གི་དེ་ཚང་མ་ལ་ཞིག་གོ་སོང་སོང་། ཨ་ནི་ཡག་པོ་བྱུང་། ད་ང་ཚོ་གཙོ་བོ་དམིགས་ཡུལ་དེ་ད་དོན་ཚན་དེ་ཡོད་རྒྱུ་དེ་ང་ཚོ་ད་ཆབ་སྲིད་བཙོན་པ་དེ་ཚོ་མར་གློད་གྲོལ་བཏང་རོགས་བྱེད་ཟེར་ལབ་ཡ་དེ་བྱས། ཨ་ནི་འདི་ད་ང་ཚོ་ད་budget དེ་ཚོ་ད་RFA་ད་ང་ཚོ་གི་དེ་གི་budget ཅིག་ཡོད་པ་དེ་ཐོག་ཅིག་ང་ཚོ་ཁྱེད་རང་ཚོ་རོགས་པ་བྱེད་རོགས་བྱེད། ཨ་ནི་མི་5000་ཅིག་ང་ཚོ་ཨ་རིའི་ཚུར་ལ་དེ་ཚོ་གི་bill དེ་ཚོ་ལ་ཨ་ནི་ཁྱེད་རང་རོགས་པ་བྱེད་རོགས་བྱེད་ལབ། ཨ་ནི་ཁོ་རང་གི་དྲི་བ་འགའ་ཤས་ཤིག་བསྐུལ་སོང་། འདི་ག་འདྲས་ང་ཚོ་རོགས་པ་བྱེད་ཐུབ་རེད། ཨ་ནི་འདི་bill དེ་ཚོ་pass ལ་ཨ་ནི་ང་ཚོས་བྱེད་ཐུབ་ཡ་དེ་བསམ་བློ་ཡག་པོ་བཏང་། ཁྱེད་རང་ཚོ་refugee ཐོག་ནས་བྱེད་དགོས་རེད། ཡང་མིན་ན་རང་མོས་ཐོག་ནས་བྱེད་དགོས་རེད་ཟེར་ན་ང་ཚོ་refugee ཐོག་ནས་གནང་རོགས་བྱེད། ཁོ་རང་གིས་འདི་ལྟ་ཡིན་ནི་ཡིན། ལྷག་རྡོར་ལགས་བཀྲ་ཤིས་བདེ་ལེགས། ལྷག་རྡོར་ལགས། ང་རང་ཚོ་ད་རེས་དེ་ཕེབས་དགོས་ཡག་གཙོ་བོ་རེད། དོན་དག་ག་རེ་ཟེར་ན་ཞུ་ཡ་ཡིན། ད་གཙོ་བོ་དེ་ང་ཚོ་བོད་རིན་པོ་ཤོར་ནས་ད་ལོ་55་འགྲོ་གི་རེད། ཨ་ནི་དེ་Tibet Lobby Day དེ་ལོ་རྟག་པར་ཚོགས་གནང་འདུག་ད་རེས་ཐེངས་མ་དྲུག་པ་རེད། ཨ་ནི་འོན་ཀྱང་ང་ཚོའི་ས་གནས་ནས་ལོ་རྟག་པར་མི་གཉིས་གཉིས་ཕེབས་ཀྱི་ཡོད་རེད། ཨ་ནི་ད་ལོ་ང་འདི་ཚོགས་མི་གཅིག་ཡིན་པ། ཨ་ནི་འོན་ཀྱང་ནི་དེ་བཅར་ཡིན། ཨ་ནི་དོན་ཚན་ཞུས་ཤིག་དང་འདི་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་བ་བཅར་ཡིན། ད་ལྟ་དེ་གྲོས་ཚོགས་ནང་ལོགས་ཞུ་གཏུག་གནང་གར་ཕེབས་མཁན་ཨ་ནི་ག་ཚོད་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཅིག་ལ་འདུག་སེ་བྱས་བཀའ་འདྲི་ཞུ་གི་ཡིན། ཁྱེད་རང་དེ་རིང་དེ་ཕེབས་དགོས་ཡ་རྒྱུ་མཚན་གཙོ་བོ་རེ་ཅིག་ག་རེ་ཡིན་ན། ལགས། ཐུགས་རྗེ་གནང་། ངའི་མིང་ལ་པད་མ་ཡོ་ཀོ། ཨ་ནི་ང་བོད་རང་བཙན་སློབ་ཚོགས་པ་ལས་ཀ་བྱེད་ཡ་ཡིན། ཨ་ནི་དེ་རིང་ང་ཚོ་Secretary John Kerry རྒྱ་ནག་བོད་རིགས་དང་ཐུག་དུས་བོད་ཀྱི་སྐོར་ལ་སྐད་ཆ་བཤད་རོགས་བྱེད། གསུང་བ་ཕེབས་པ། ལགས་སོ་ལགས་སོ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དམིགས་བསལ་བོད་དོན་འབྲེལ་མཐུད་པ་བསྟན་ཆོས་ལགས་བཀྲ་ཤིས་བདེ་ལེགས། ནོ། བསྟན་ཆོས་ལགས། ད་ད་རེས་སྤྱི་ཚེས་31་ནས་འགོ་བཙུགས་ནས་ང་རང་ཚོ་ད་བོད་དོན་ལས་འགུལ་ཁང་གི་ནས་ཅིག་ག་རེ་བོད་དོན་ཞུ་གཏུག་གི་འདུག་སེ་ལས་འགུལ་གོ་སྒྲིག་གནང་ཤག་བྱས་ཙང་དེ་ཐོག་མར་ཕྱི་ལོ་2009་ལོ་ནས་བཙུགས་གནང་། ད་ད་ལྟ་ཐེངས་དྲུག་པ་དེ་ཆགས་བསྡད་ཀྱི་འདུག་ད་ད་རེས་ཀྱི་ཞུ་གཏུག་ལས་འགུལ་འདིའི་ནང་ལ་མངའ་སྡེ་ག་ཚོད་ནས་མི་ག་ཚོད་ཙམ་ཕེབས་ན། རེད། དབྱངས་སྒྲོན་ལགས་གསུངས་པ་འདྲ་བོ་སྔོན་མ་ང་ཚོ་2009་ནས་དང་པོ་2008་ལོར་བོད་ནང་གནས་ཚུལ་ད་དེ་ཚོ་ཛ་དྲག་ཆེན་པོ་བྱུང་དུས་ཙམ་པ་ད་ང་ཚོ་དམིགས་བསལ་གྱི་ལས་འགུལ་འདྲ་ག་རེ་སྤེལ་ཡ་ཡོད་རེད་ཞུ་དུས་ད་ཨ་མི་རི་ཀ་ནང་ལོགས་ལ་བོད་པ་མང་པོ་ཞིག་གཞིས་ཆགས་བསྡད་དུས་ཨ་མི་རི་ཀ་མི་སེར་བྱས་བྱས་ནས་ཨ་ནི་མི་སེར་གྱི་ཐོབ་ཐང་འདི་ལེན་བྱས་ནས་ཨ་ནི་ལས་འགུལ་རྩོད་ལེན་བྱེད་ཡ་འདྲས་ཅིག་སྦྱོང་བརྡར་བྱེད་ཡོང་ན་ཡག་པོ་ཡོང་ས་རེད། ཨ་ནི་ང་ཚོ་ག་འདྲས་ར་བྱེད་ཡོང་ཡོང་བསམ་བྱས་དུས་ཐེངས་མ་དང་པོ་དེ་2009་ལོ་ལ་བྱས་པ་རེད་བ། དེ་ནས་ད་ལོ་དྲུག་བྱེད་དུས་ཙམ་པ་ད་ལོ་ལོ་ཁ་ཤས་ལ་མི་མང་ང་ཁ་ཤས་ཉུང་བ་ཡིན་ནའི་ད་ལོ་དཔེ་མཉམ་འཛོམས་ཡག་པོ་བྱུང་སོང་བསམ་གི། མི་100་ལྷག་ཕེབས་མཁན་བྱུང་སོང་། ཨ་ནི་ས་གནས་མངའ་སྡེ་ཕལ་ཆེར་20་ལྷག་ནས་ཨ་ནི་མིའི་ལོ་ཚད་འདྲ་མ་འདྲ་ཕྱི་རྒྱལ་ཡོད་པ་བོད་པ་ཡོད་པ་ལོ་ཆུང་ཆུང་ཡིན་པ་རྒན་པ་ཡིན་པ་ཨ་ནི་ཁྱོ་ག་སྐྱེ་དམན་འདི་ཚང་མ་མཉམ་འཛོམས་ར་མང་པོ་ཞུ། ཨ་ནི་ཕེབས་མཁན་ནང་ལོགས་ལ་སྔོན་མ་ཕེབས་མྱོང་མཁན་རྙིང་པ་འདི་འདྲས་ཁག་ཅིག་ད་ག་ནང་བཞིན་ཡང་གསར་པ་ཕེབས་མཁན་མང་ཐག་ཆོད་འདུག་གཅིག་གཞན་པ་གཅིག་རྩ་ནས་ཧ་གོ་བྱས་རྒྱུས་བྱས་ནས་ཨ་ནི་འདུག་ཕེབས་མཁན་མང་པོ་ཆགས་འདུག་བྱས་ཙང་མི་100་ལྷག་ད་ད་ལྟ་ཁོང་ཚོ་ཚང་མ་ཕ་ག་གྲོས་ཚོགས་ནང་ལོགས་ཡར་མར་ཐད་བྱས་ནས་ཨ་ནི་བཞུགས་ཡོད་རེད། ལགས་སོ། ད་རེས་ཞུ་གཏུག་སྐབས་ལ་དོན་ཚན་ཁག་བཞི་ཙམ་ཞིག་བཏོན་གནང་ཡོད་པ་འདྲ། དེ་དོན་ཚན་ག་རེ་ག་རེ་ཡིན་ཚོ། ད་གཙོ་བོ་ང་ཚོའི་གི་ཞུ་གཏུག་བྱེད་གར་འགྲོ་དུས་ཙམ་པ་དམིགས་བསལ་བཀའ་མོལ་གནང་ཡག་གི་ད་ད་རེས་འདི་གང་དེ་ལ་ཨ་ནི་བཀའ་མོལ་གནང་ཡག་འདྲ་པོ་ཅིག་བཟོས་མ་གཏོགས་གཙོ་བོ་དེ་ག་རེ་ཟེར་ན་ང་ཚོའི་གི་ཨ་མི་རི་ཀ་ནང་ལོགས་ལ་བོད་པ་རྒྱབ་སྐྱོར་བྱེད་མཁན་ཡོད་པ་སྟོན་ཡག་ བོད་པའི་གི་ཨ་ནི་མི་སེར་ཨ་མི་རི་ཀ་Tibetan American་བྱས་ནས་ཨ་མི་རི་ཀ་མི་སེར་བོད་པ་ཡིན་པ་དེ་འདྲ་ཡོད་པ། ས་གནས་གྲོས་ཚོགས་ནང་ལོགས་ནས་ད་བོད་སྐོར་གནས་ཚུལ་ག་རེ་སླེབས་ནས་ཨོ་ང་ཚོའི་ས་གནས་ལ་བོད་པ་ཡོད་རེད། ཁོང་ཚོ་བོད་པ་ཞུ་གཏུག་བྱེད་དུས་ཉི་མ་དེ་ལ་ལོ་ལྟར་རེ་བཞིན་ཡོང་གི་ཡོད་པ་བྱས་བྱས་ནས་འདི་ངོ་སྤྲོད་དེ་མི་གི་ངོ་སྤྲོད་དེ་ཡོང་ཡ་འདི་གལ་ཆེ་ཤོས་བརྩིས། ཨ་ནི་འདི་ནས་གཉིས་པ་དེ་ད་ད་རེས་ང་ཚོ་ཕེབས་དུས་ཙམ་པ་ཨ་ནི་དམིགས་བསལ་ཅིག་དོན་ཚན་ཁག་བཞི་འདྲ་པོ་བརྗོད་རེད། གཙོ་བོ་དང་པོ་ཨ་ནི་ཨ་མི་རི་ཀ་གཞུང་གིས་ཨ་ནི་བོད་ལ་ག་དུས་ཡིན་ནའི་ཅ་དངོས་ཀྱི་རྒྱབ་སྐྱོར་དང་དེ་ཚོ་ཡོད་པ་འདི་མུ་མཐུད་བྱས་ནས་ག་ཚོད་ཛ་དྲག་པོ་ཡིན་པ། ག་ཚོད་དགོས་ཀྱི་ཡོད་པ། ག་ཚོད་གནས་པོ་ཡོད་པ་འདི་འགྲེལ་བཤད་ཞུ་ཡ་བྱས། དེ་ནས་བར་དུ་ཕྱིན་ནས་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་ཨི་མི་གྷི་རེ་ཤན་ཡོང་ཡ་འབྱོར་བ་བོད་མི་དེ་ཡོང་ཡ་དེའི་སྒང་དེ་ལ་ཨ་ནི་བོད་པ་5000་ཅིག་གསར་པ་འཐེན་ཐུབ་ཡག་གི་འབོད་སྐུལ་འདྲ་པོ་བྱས་རེད། གྲོས་ཚོགས་གོང་མ་ནས་དེ་དགོངས་པ་བཞེས་པ་བྱས། གྲོས་ཚོགས་འོག་མའི་ནང་ལོགས་ལ་ད་སྤྱི་ཡོངས་ཀྱི་བྱས་བྱས་ནས་བཀག་བསྡད་ཡོད་རེད། འདི་གཅིག་ལམ་འགྲོ་ར་བྱས་བྱས་ནས་འགྲོ་ཡག་དང་འདི་བྱུང་ན་འདི་བུ་དེ་ངེས་པར་དུ་ཨ་ནི་ཚང་མའི་ཁྱབ་ཁོངས་ཀུན་དེ་བོད་པའི་དེ་ཉུང་ཉུང་ཞིག་བྱེད་དགོས་རེད། འདིའི་བཅུག་རོགས་གནང་། ཨ་ནི་དེ་ནས་ཆབ་སྲིད་བཙོན་པ་སྒང་དེ་ལ་བཀའ་མོལ་ཞུ་ཡ། ད་ག་ནང་བཞིན་འདི་སྒང་དེ་གྲོས་ཚོགས་ནང་ལོགས་དེང་སང་སྐད་ཆ་གསར་པ་འདྲ་པོ་ཅིག་བཀའ་མོལ་གསར་པ་འདྲ་པོ་ཅིག་གི་ཐོག་ནས་ཡང་ཅིག་འཛམ་གླིང་ནང་ལོགས་ལ་ལུང་པ་ཁག་ནང་ལོགས་ཨ་ནི་ད་human rights abuse་ཡོད་རེད་པ། འདི་སྒང་དེ་ལ་དེ་འདྲས་abuse་བྱེད་མཁན་ཁག་གི་མི་སྣ་ལ་ཨ་ནི་དམིགས་བསལ་གྱི་དམ་དྲག་དང་དམ་བཀག་ཅིག་བྱེད་དགོས་ཀྱི་འདུག་ཅེས་བྱས་གྲོས་ཚོགས་ནང་ལོགས་ལ་དེ་འདྲས་བཀའ་མོལ་ཞུ་གི་ཡོད་རེད། འདིའི་བཀའ་མོལ་དེ་ཡོང་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཨ་ནི་བོད་ནང་ལོགས་ལ་ཨ་ནི་རྒྱ་མི་དཔོན་པོས་ཀྱི་བོད་ལ་དམིགས་བསལ་གྱི་ཕ་གིའི་བོད་ནང་ལོགས་ལ་human rights abuse་ད་human rights abuse་ལབ་ན་ཨ་ནི་ འགྲོ་བ་མིའི་ཐོག་ལ་བརྙས་བཅོས། ཡོང་འགྲོ་བ་མིའི་ཐོག་ལ་འགྲོ་བ་མིའི་བརྙས་བཅོས་མནར་གཅོད་བྱེད་མཁན་དེ་ཚོའི་གི་ཨ་ནི་མིང་ཐོ་མིང་ལ་ཨ་ནི་ཨ་མི་རི་ཀ་ལ་བི་ཟ་མ་སྤྲད་ཡ་ལ་སོགས་པ་དེ་འདྲས་སྔོན་མ་གི་བྱེད་མྱོང་ས་ཨུ་རུ་སུ་ལ་འདི་འདྲས་བྱེད་མྱོང་ཅིག་འདུག་ཨང་། འདིའི་ལོ་རྒྱུས་དྲངས་བྱས་འདི་འདྲས་ཀྱི་བཀའ་མོལ་ཅིག་ཡོད་ས་རེད། ད་འདི་སྒང་ལ་ཡོད་ན་འདི་སྒང་དེ་ཨ་ནི་འདི་ཡག་པོ་འདུག་ཟེར་བྱས་ནས་ཨ་ནི་ཡར་ཞུ་ཡ་གལ་ཆེན་པོ་ཡིན་པ། ད་འདི་ག་པར་འགྲོ་མ་འགྲོ་ད་ལྟ་ཧ་གོ་མ་རེད་པ། འདི་འདྲས་འདྲ་པོ་ཅིག་ཡོད་ས་རེད། འདི་བུ་དེ་འདི་འདྲས་ཡོད་རེད། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནང་ནས་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དབྱངས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། བྱུང་སོང་། ཨ་ནི་སྐྱིད་པོ་བྱུང་། ད་རེས་ཐེངས་མ་དང་པོ་དེ་ཁོ་རང་མཇལ་འཕྲད་བྱུང་བ། ང་རང་ཚོ་ཚོགས་མི་ཡུ་ཊ་གི་ཚོགས་མི་འདུག་ཡག་པོ་བྱུང་སོང་།